ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་ཚོ་གི་དགེ་ལུགས་ཀྱི་ད་ཨ་ནི་དུས་ཚོད་ཁྱད་པར་ཅན་དགའ་ལྡན་ལྔ་མཆོད་ཆགས་བསྡད་འདུག་དགའ་ལྡན་ལྔ་མཆོད། ད་ང་རང་ཚོ་གི་ཨ་ནི་དགེ་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་ལ་ནི་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་གི་དུས་མཆོད་འདི་ཆགས་བསྡད་ཡོད་འདུག་ད་འདི་ཨ་ནི་ང་ཚོ་འདི་ནས་ཕར་ཅིག་འགྲོ་བསྡད་ཡོད། ད་དེ་རིང་དཀའ་ལས་ཁག་གི་འདུག་ད་འདི་དགོན་པ་འདི་འགྲམ་དང་རང་ཡོད་རེད། དགོན་པ་རྩེ་ཨ་པར་དགོན་པ་འདི་བྱས། དེ་ནས་ཕར་འདུག་སེ་འགྲོ་ན་ཕ་གི་ཕར་ཕྱོགས་འདི་ད་ན་ལམ་ཁ་འདི་ནས་བཟོས་བསྡད་འདུག་དེ་ཕར་ཕྱོགས་ལ་ཡ་སློབ་དཔོན་རིན་པོ་ཆེ་སྐུ་ཆེན་པོ་ཅིག་འདུག་བཞེངས་ཡོད་རེད། ད་ང་ཚོ་ང་བྱས་ཨ་ནི་ངེད་ཀྱི་ད་ན་སྐྱེ་དམན་དང་སྤུ་གུ་ང་ཚོ་གསུམ་འདུག་སེ་བྱས་ནས་ཞོགས་ཀས་ཁྱུག་ཅིག་ཕ་གི་ལ་ཡ་ཨ་ནི་མཆོད་མཇལ་ཅིག་འགྲོ་ཡ་འཆར་གཞི་བྱས་ནས་འདུག་སེ་འགྲོ་བསྡད་ཡོད། ད་འདུག་སེ་བྱས་ནས་ངས་ཁྱེད་རང་ཚོ་ལ་ཡ་ལྷོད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 ་བྱས་ནས་ཡ་འདུག་སེ་བྱས་ནས་བརྙན་ཐུང་འདུག་སེ་སྤྱན་འབུལ་ཞུ་ཡ་ཡིན། རྣམ་པ་ཚོ་མུ་མཐུད་ནས་ཡ་འདུག་སེ་བྱས་ནས་གཟིགས་རོགས་བྱེད་ཨ། སྤྱིར་བཏང་ཕར་ཕྱོགས་སྒང་ལ་ད་ལྟ་དེ་ལམ་ཁ་དེ་རྒྱ་ལམ་ད་ལྟ་བཟོ་བཞིན་པ་སྒང་རེད། ད་ང་ཚོ་འདི་ནས་ལམ་ཁ་ད་ལྟ་ཨིན་ཇི་སྐད་ལ་མ་སོང་ན་ཤོར་ཀཊ་ལབ་འདུག་ཤོར་ཀཊ་འགྲོ་བསྡད་ཡོད། དེ་ནས་མར་ང་ཚོ་དེ་དགོན་པ་རྩེ་གི་རྒྱབ་ལོགས་ནས་མར་འདུག་སེ་འགྲོ་ས་ཡོད་རེད། ད་འདུག་སེ་བྱས་ནས་དེ་འདུག་སེ་བྱས་ནས་མར་འབབ་དགོས་རེད་ད། ད་དེ་འདི་ནས་མར་འགྲོ། འདི་ནས་མར་ཅིག་འགྲོ་བྱས་ནས་ད་ན་འདི་ནས་མར་ཤུགས་ཆེན་པོ་ཏོག་ཙམ་ཅིག་མར་འབབ་དགོས་རེད། ད་དེང་སང་དགུན་ཁ་ཡིན་ཙང་ཨ་ནི་ཐལ་བ་ཤུགས་ཆེན་པོ་ལངས་ཀྱི་འདུག་ལམ་ཁ་ལ། འདུག་སེ་བྱས་ནས་འགྲོ་དགོས་རེད། འདུག་སེ་བྱས་ནས་ད། ད་དེ་འདུག་སེ་མར་འབབ་བསྡད་ཡོད་རེད། དེ་འདུག་འབབ་བྱས་ནས་མ་གི་མར་འགྲོ། ཨ་ནི་མ་གི་ནས་ཕར་འདུག་སེ་བྱས་ནས་དེ་འདུག་སེ་བྱས་ནས་ཕ་གི་དེ་མཐོང་འདུག་ད། ང་ཚོ་ད་འགྲོ་ཡ་དེ་ཕ་གི་སྒང་ལ་རེད། དེ་དེ་ལ། ཨོ་འདི་ལ་འགྲོ་དགོས་རེད་ད་ང་ཚོ། རྡོག་རྡོག་བྱས་ན་དེ་འདུག་སེ་མཐོང་འདུག་དེ་དེ་ལ། ཨོ་འདི་ལ་འགྲོ་ཡ་རེད་ད། འདི་འབུམ་སྡེ་ལ་གི་ད་ལྟ་ཕར་ཕྱོགས་དེ་དཔལ་སྡོང་ལབ་ཀྱི་འདུག་དེང་སང་དཔལ་སྡོང་ལབ་ཀྱི་རེད། ད་མིང་གཞན་པ་འདྲ་ཅིག་བྱས་ན་ཨ་ནི་ནིའུ་འབུམ་སྡེ་ལ་འདུག་སེ་ལབ་ཀྱི་རེད། དེ་ཕར་ཕྱོགས་འབུམ་སྡེ་ལ་གི་ཕར་ཕྱོགས་ལ་ཡ་ཁེལ་བསྡད་ཀྱི་ཡོད་རེད་དེ། ཕར་ཕྱོགས་ལ་ད་ལྟ་ཧེ་ལི་པེཌ་གནམ་གྲུ་དེ་ཚོ་འབབ་ས་དང་ཨ་ནི་གང་ག་ཕར་ཕྱོགས་ལ་ཡོད་རེད། ད་དེ་ནས་མར་འབབ་བསྡད་རེད། ད་དེ་འབབ་ས་ཨོ་ཧོ། འདུག་སེ་བྱས་ནས་མར་འབབ་དགོས་འདུག་ད་ཐལ་བ་མང་པོ་འདུག་ད་ལྷོད་ལྷོད་བྱས་འབབ་ཡ་རེད། ད་དེ་འོག་ལ་མར་སྔོན་མ་དེ་བ་དེ་བ་ལ་ཁང་པ་ཁྱོན་ནས་ཡོད་མ་རེད། ད་ལོ་ཁ་ཤས་ཅིག་ནང་ལོགས་ལ་ཡ་དེ་ནས་ཡ་ཨ་ནི་ལྕགས་ཤོག་གི་ཁང་པ་དེ་ནས་མང་པོ་མཐོང་གི་འདུག་དེ་ཚོ་ད་ལོ་གསུམ་བཞི་ཅིག་ནང་ལོགས་ལ་ཞེ་པོ་ཅིག་དར་ཕྱིན། དེ་ནས་ཡ་ཁང་པ་ཞེ་པོ་ཅིག་ཨ་ནི་ག་ལ་བར་ད་རྒྱ་སྐྱེད་འདྲ་བོ་ཅིག་ཁང་པ་ཞེ་པོ་ཅིག་བརྒྱབ་སོང་། དེ་སྔོན་དེ་བ་ལ་དེ་ནས་ཡ་སྟོང་པ་སྟོང་རྐྱང་རེད། ད་དེ་བར་དུ་དེ་ལ་ད་དེ་ཚང་མ་ལོ་པ་དེ་ཚོ་རེད། ལོ་པ་དེ་ཚོ་བསྡད་བསྡད་ཡོད་རེད། यहाँ पे एक ठो पानी आने का रास्ता है देखो, तो यहाँ से क्रॉस करके जाना है। तो यहाँ पे मतलब स्लिप होगा बोल के आदमी लोग ने यहाँ ठीक मतलब चलने के लिए ठीक बना के रखा है, वो स्लिप नहीं होने के लिए। ད་དེ་དགོན་པ་གི་ད་ལྟ་ལམ་ཁ་མ་གི་འོག་ནས་ལམ་ཁ་བཟོས་འདུག་ད་དེ་ཉེ་ཆར་བཟོ་བཞིན་པ་རེད་ཤག་མ་གཏོགས་དེ་སྔོན་ལ་ཡ་ལམ་ཁ་ཡོད་མ་རེད། དེ་ལ་ཡ་ད་དེ་ནས་མར་ཡོང་བྱས་འདི་ནས་ཡར་བཟོས་འདུག་ལམ་ཁ་དེ། འདུག་སེ་བྱས་བཟོས་བྱས་ནས་ད་ང་ཚོ་ཡོང་ས་དེ་ནས་ཡོང་རེད་དེ། དེ་ནས་ཚུར་ཡོང་། ད་འདུག་སེ་ཕར་འགྲོ། ཡང་དེ་ནས་ཕ་གི་ནས་ཡར་གྱེན་ད་གྱེན་ཡར་འཛེག་དགོས་རེད་དེ། དེ་ནས་ཡར་འཛེགས་བྱས་འགྲོ་དགོས་རེད་ཡི་གང་གང་ལ། ཨོ་ཡ་ད་དེ་འབུམ་སྡེ་ལ། འབུམ་སྡེ་ལ་ལ་ཡིན་དེ་དེ་རེད་ད། རི་གི་སྐེད་པ་འདྲ་བོ་ཆགས་བསྡད་ཡོད་རེད་དེ། ཆགས་ས་དེ་ནས་འདྲ་བོ་ཅིག་སྒང་ཆགས་བསྡད་ཡོད་རེད། དེ་རི་མགོ་ལ་རེད། ད་རི་མགོ་སྒང་ལ་ཡ་དམག་མི་འདུག་དམག་སྒར་དེ། དམག་སྒར་བྱས། དེ་ང་ཚོ་དགོན་པ་དེ། དགོན་རྩེ་གྲྭ་ཚང་དེ་རེད། འདི་ནས་མར་ཡོང་དུས་ད་རིའི་སྐེད་པ་ལ་འདུག་སེ་བྱས་ནས་འབུམ་སྡེ་ལ་ཆགས་བསྡད་ཡོད་རེད། དེ་གཟིགས་དང་། ཆགས་སྟངས་སྙིང་རྗེ་པོ་འདྲ་བོ་ཆགས་ཡོད་རེད་འབུམ་སྡེ་ལ། འདི་ཕར་ཕྱོགས་འདི་ལ་ང་ཚོ་འདི་ན་ལོ་ཝར་དགོན་པ་ལབ་ཀྱི་འདུག་ཐུབ་ཆོས་དགའ་ཚལ་གླིང་དགོན་པ། ད་དེ་ཡག་པོ་ཞིག་བྱེད་ཀྱི་མི་འདུག་ད་གང་ལྟར། དེ་དཀྱིལ་མ་དེ་བ་ཆགས། དཀྱིལ་མ་དེ་ཆགས་བསྡད་ཡོད་རེད། ད་འདུག་སེ་བྱས་ནས་དེ་འདུག་སེ་བྱས་འབུམ་སྡེ་ལ་འདུག་སེ་ཆགས་བསྡད་ཡོད་རེད་ད། कैसे खाता है ये चिंगम? जंगली चिंगम। कैसे खाता है? इसको फर्स्ट ढूंढना होता है। तो तुम्हारा हाथ में जो है वो है नहीं क्या तो? ये हमने नहीं ढूंढा, ये ऐसे ऐसे वाला लोग है। ये वाला है क्या? ये जो चिंगम है बोला नहीं क्या तो? नहीं, ये चिंगम नहीं है, ये। इसका सेम होता है। हाँ, इसका सेम होते हैं, लेकिन अंदर अंदर होते हैं। हाँ। ད་ང་ཚོ་སླེབས་རོགས་འདུག་ད་འདུག་སེ་ནི་དེ། དེ་ཕ་ཇོ་སྒང་ལ་རེད་དེ། ད་དེ་ནི་ཕར་འགྲོ། འདུག་སེ་ནི་འགྲོ་ཨ་ནི་ཕིག་ནི་ལམ་སེང་འདུག་སེ་ནི། ཕིག་སླེབས་འགྲོ་རེད་དེ། ད་ང་ཚོ་འགྲོ་ས་ཕིག་དེ་རེད་ད། སློབ་དཔོན་རིན་པོ་ཆེ་སྐུ་འདུག་སེ་ནི་རེད་དེ་སྒང་ལ། ད་དེ་རེད་དེ། ད་དེ་རྒྱབ་ལོགས་ནས་ང་ཚོ་སླེབས་ཚར་ཡིན། འདུག་སེ་ནི། ད་སློབ་དཔོན་རིན་པོ་ཆེ་སྐུ་འདི་འདི་རེད་དེ། སྐུ་ཆེན་པོ་ཅིག་བཞེངས་འདུག་དེ་སློབ་དཔོན་རིན་པོ་ཆེ་སྐུ། ད་ང་ཚོ་འདི་སླེབས་ད་སློབ་དཔོན་རིན་པོ་ཆེ་སྐུ་མཇལ་ག་སླེབས་ཡིན་པ་དེ་རིང་འདི། སློབ་དཔོན་རིན་པོ་ཆེ་སྐུ་བྱས། འདི་ལ་ཡ་གི་དུང་འགྱུར་མ་ཎི་གཅིག་འདུག་དེ་བྱས། དེ་བ་ལ་ཡ་ཕལ་ཆེར་ད་ནང་ང་ཚོ་མཆོད་མེ་ཕུལ་ཡོད་ར། ཕལ་ཆེར་མཆོད་མེ་ཕུལ་ས་དེ་ཡིན་ས་ཡོད་དེ་བ་ལ། ད་འདི་ནང་ལ་ད་ཏེས་ཅི་ལ་མཆོད་མེ་ཕུལ་དགོས། ད་འདི་ན་མཆོད་མེ་ཕུལ་ས་འདུག་སྟོ། དོན་ཚན་སྒོ་རྒྱབ་པ། འདི་ནས་འདི་འདྲའི་རྒྱབ་ལོགས་ནས་མར་འདུག་བྱས། འདི་ཡིན་དེ་བ་ལ་བསྡད་ས་སྐྱིད་པོ་ཞེ་པོ་འདུག་འདུག་བྱས། ད་ཕི་ཁོང་ཚོ་འདི་ན་མི་ཁ་ཤས་ཅིག་སླེབས་བསྡད་ཤག་འདི་ག་ལ་སྐྱེ་དམན་ཕི་བསྡད་བསྡད་རེད་ལ་ལས་བྱས། ཨ་ནི། ད་དགོན་པ་འདི་ཡིན་ས་རེད། འདི་ནང་ལོགས་ལ་ད་ནི་ཏེས་ཅི་ལ་བཙུགས་དགོས། ད་ནི་ཕལ་ཆེར་གཙང་མ་བཟོས་བསྡད་ཤག་འདི་བ། ད་དགོན་པ་ནང་ལ་འདུག་སེ་འདྲ་བོ་ཅིག་འདུག་དགོན་པ་ནང་ལོགས་ལ་ཡ། འདུག་སེ་ཡིན་ན། ནང་ལོགས་ལ་འདུག་སེ་རེད་ཤག་ཕལ་ཆེར་སྒྲོལ་མའི། རྗེ་བཙུན་སྒྲོལ་མ་སྐུ་རེད་དོ་འདི་ཚོ། ད་འདུག་སེ་བྱས་ནས་དགོན་པ་ནང་སླེབས་དུས་ང་ཚོ་འདུག་སེ་བྱས་ནས་དེ་དགོན་པ་ནང་ལ་ཡ་འདུག་སེ་བྱས་ནས་ཨ་ནི་སྐུ་འདྲ་དེ་ཚོ་དེ་འདྲ་འདྲ་བོ་བྱས་ཨ་ནི་ད་འདུག་སེ་བྱས་ནས་བཞུགས་ཁྲི་དེ་ནས་བཞུགས་ཤག་དེ་ནང་བཞིན་ང་རང་ཚོ་ཡི་རྒྱལ་བ་རིན་པོ་ཆེའི་སྐུ་པར་དང་དེ་ནས་མང་པོ་ཅིག་བྱས་འདུག་སྒྲོལ་མའི་སྐུ་མང་པོ་ཅིག་བྱས་འདུག་འདི་ཕལ་ཆེར་མཆོད་པ་འདུག་སེ་ཕུལ་བཞག་འདུག་ཕལ་ཆེར་མར་གྱི་བཞེངས་ཤག་མར་གྱི་བཞེངས་བྱས་ནས། འདུག་སེ་དགོན་པ་ནང་ལ་ཨ་ནི་དེ་དགོན་པ་གི་ཕྱོགས་བཞི་ལ་ཡ། ཨ་ནི་ནང་ལོགས་ལ་ཡ་འདུག་སེ་བྱས་ནས་བདག་ཅག་སྟོན་པའི་གི་སྐུ་འདྲ་བོ་དེ་ནས་ཡིན་ས་རེད་ཕལ་ཆེར། འདུག་སེ་བྱས་ནས་འདུག मतलब इसको ऐसे और ཕྱི་ལོགས་ཀྱི་ད་ན་སློབ་དཔོན་རིན་པོ་ཆེ་སྐུ་ཡི་ནང་ལོགས་ལ་ཡ་འདུག་སེ་བྱས་ནས་འོག་ལ་ཡ། ནང་ལོགས་འདུག་སེ་འདྲ་བོ་ཞིག་འདུག་གཟིགས་དང་འདུག་སེ། ནང་ལོགས་དེ་ནས་འདྲ་བོ་རེད་ཤག་དེ་ནས་བྱས། འདི་རྒྱབ་ལོགས་ལ་དེ་ནས་བྱས་འདི་རྒྱབ་ལོགས་ལ་ཚོགས་རྟགས་འདུག་སེ་ཡོད་ས་རེད། ད་གནམ་གཤིས་གྲང་མོ་འདྲ་བོ་ཆགས་སོང་། ད་ང་ཚོ་དེ་ད་ལོག་འགྲོ་གིན། ད་ན་ཕར་ལོག་འགྲོ་ཡ་ཡིན། ད་དེ་ཉི་མ་དེ་སྤྲིན་པ་གིས་ཉི་མ་ཚང་མ་བཀབ་སོང་། ད་དེ་ཡིན་ཙང་ད་ང་ཚོ་ལོག་འགྲོ་ཡ་ཡིན། ལྷོད་ལྷོད་ཅན་ཕར་ལོག་འགྲོ་ཡ་ཡིན། ལགས་སོ། རྣམ་པ་ཚོ་ཨ་ནི་དེ་རིང་གི་བརྙན་ཐུང་སྤྱིར་བཏང་འཁྲུག་པོ་དང་དེ་ནས་རྒྱས་ཡོད་མ་རེད། ད་སྤྱིར་བཏང་དགའ་ལྡན་ལྔ་མཆོད་རོ། ད་དགའ་ལྡན་ལྔ་མཆོད་ཡིན་དུས་ང་ཚོ་གི་ད་ག་ལབ་དགོས་རེད། ད་ཨ་ནི་ཅིག་འདི་ལ་ཡ་ཚུར་ཡོང་བྱས་ནས་ཨ་ནི་དགོན་པ་སྐོར་ར་འདྲ་བརྒྱབ། ཨ་ནི་མཉམ་དུ་ལ་ཡ་དམིགས་བརྩེ་མ་ཨ་ནི་ཁ་ཤས་ད་ཕྲེང་སྐོར་གཅིག་གཉིས་ཅིག་འདུག་ས། ཨ་ནི་འདི་ནས་རྗེས་མཆོད་མཇལ་འདྲ་བོ་ཅིག་བྱས། ཨ་ནི་ད་ང་ཚོ་ཕར་ལོག་འགྲོ་གི་ཡོད། ཨ་ནི་རྣམ་པ་ཚོ་ངེས་པར་དུ་ཨ་ནི་དགའ་རྟགས་དང་ཨ་ནི་མཆན་རྒྱབ་ཡ་དང་སབ་སི་ཀ་རེབ་དེ་ངེས་པར་བྱེད་རོགས་བྱེད། ལགས་སོ། ཨ་ནི་བཀའ་དྲིན་ཆེ། ཨ་ནི་རྗེས་མའི་ཨ་ནི་བརྙན་ཐུང་ནང་ཡང་བསྐྱར་དུ་མཇལ་ཡོང་། ལགས་སོ། བཀའ་དྲིན་ཆེ།